ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཆུ་གླང་ལོ་བོད་ཟླ་5་པ་གི་ཚེས་23་དང་། སྤྱི་ལོ་2015་ལོ་ཟླ་7་པ་གི་ཚེས་9་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནམ་གཤིས་འགྱུར་ལྡོག་དང་ཤེས་རབ་མྱོང་བ་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་གནང་མཛད་པ་དང་། ཨ་རིའི་གྲོས་ཚོགས་གོང་མ་ནང་༸གོང་ས་མཆོག་གི་མཛད་འཕྲིན་སྤྱི་དང་ལྷག་དོན་དུ་༸གོང་ས་མཆོག་དང་ཨ་རི་གི་འབྲེལ་ལམ་གྱི་སྐུ་པར་འགྲེམས་སྟོན་གནང་ཡོད་པར། དེ་བཞིན་༸གོང་ས་མཆོག་དགུང་གྲངས་80་ལ་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་སུད་སི་དང་ལོན་ཌོན་སོགས་ཀྱི་ནང་སྲུང་བརྩི་ཞུས་པ་བཅས་ཀྱི་གནས་ཚུལ་ཡོད་པས། ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་7་པ་གི་ཚེས་7་རེས་གཟའ་མིག་དམར་ཉིན་གྱི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ལྷོ་ཁ་ལི་ཧྥོར་ནི་ཡ་དུ་མཛད་འཕྲིན་ཉིན་མཐའ་མར་༸གོང་ས་མཆོག་ནས་འདི་ག་ས་གནས་དང་ཨ་རིའི་ས་ཕྱོགས་གཞན་མང་པོ་ཞིག་ནས་ཆེད་དུ་ཕེབས་ཀྱི་བོད་རིགས་དང་སོག་རིགས་འབྲུག་པ་བཅས་ཁྱོན་མི་གྲངས་1000་ལྷག་ཙམ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག། ༸གོང་ས་མཆོག་གི་བཀའ་སློབ་ནང་དོན་གཙོ་བོ་ནི། བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་ཐོག་བོད་མི་ཚང་མ་མཐུན་སྣང་བྱེད་དགོས་པའི་སྐོར་དང་། ནུབ་ཕྱོགས་སུ་ཕ་མས་ཕྲུ་གུ་ཚོ་ལ་བོད་ཡིག་དང་ཐ་ན་བོད་སྐད་ཤེས་པ་དགོས་རྒྱུ། དེ་བཞིན་དགེ་འདུན་པ་སྡེ་འོག་གི་སྤྱོད་ལམ་ཚུལ་བཞིན་འཁུར་དགོས་སྐོར་དང་། འདུལ་ཁྲིམས་མ་སྲུང་ན་བསྟན་པ་གནས་རྒྱུ་ལས་ཕན་རྒྱུ་མིན་པར། གཞུང་༸གོང་ས་མཆོག་གིས་ཤུགས་ལྡན་རྗེས་འཇུག་པ་དང་ངོ་རྒོལ་བ་ཚོ་ལ་སྙིང་རྗེ་སྐྱེ་ཡི་ཞལ་ལས་གཞན་གང་ཡང་མི་འདུག་ཅེས་གསལ་བཤད་གནང་འདུག། མཐའ་མཇུག་ཏུ་༸གོང་ས་མཆོག་ནས་གང་ཉིད་མཆོག་ལ་སྨན་པའི་གཟིགས་ཞིབ་བརྟག་དཔྱད་མཛད་པ་བཞིན་ལོ་100་ལས་ལྷག་པར་བཞུགས་རྒྱུ་ཐེ་ཚོམ་མི་འདུག་ཅེས་སོགས་བཀའ་སློབ་སྩལ་འདུག། སུད་སི་རྒྱལ་ས་ཨོ་ལིམ་པ་ཐི་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུས་པའི་སྐོར། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་སོག་ཡུལ་དབར་གྱི་བླ་སློབ་ཀྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་ཞིང་། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སོག་ཡུལ་ནང་གི་བསྟན་པའི་མེ་རོ་སླར་གསོ་དང་། སོག་པོ་རང་ཉིད་ཀྱི་རིག་གཞུང་མི་ཉམས་སྲུང་སྐྱོབ་ཀྱི་ཐད་བཀའ་དྲིན་གྱ་མི་ནོམ་པ་ཞིག་བསྐྱངས་གནང་མཛད་ཡོད་པ་རེད། འཛམ་གླིང་ཡུལ་གྲུ་ཀུན་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་ཞུ་བཞིན་པ་ལྟར། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་རུ། ཕྱི་ཟླ་7་པའི་ཚེས་6་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུས་འདུག། སྐུའི་འཁྲུངས་སྐར་གྱི་དུས་སྟོན་ཐོག་སོག་ཡུལ་དགའ་ལྡན་དགོན་པའི་མཁན་རིན་པོ་ཆེས་དབུས་པའི་བླ་སྤྲུལ་རྣམ་པ་དང་། གཞུང་གི་བློན་ཆེན་ལ་སོགས་པ་སྲི་ཞུ་བ། སོག་ཡུལ་ནང་བཅའ་བཞུགས་སེར་སྨད་ཚ་བ་འོད་གསལ་རིན་པོ་ཆེ་ལ་སོགས་པ་ཆེད་འབོད་སྐུ་མགྲོན་1000་ཙམ་མཉམ་ཞུགས་གནང་འདུག་པར་མ་ཟད། སོག་ཡུལ་ནང་གི་སྒྱུ་རྩལ་བ་དང་གཞས་པ་གྲགས་ཅན་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གླུ་ཕུལ་བའི་སྒོ་ནས་འཚམས་འདྲི་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུས་ཡོད་པ་རེད། ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་གྱ་སྟོན་སྲུང་བརྩི་ཉིན་གཉིས་པ། མགོན་པོ་གང་ཉིད་ནས་གནམ་གཤིས་འགྱུར་ལྡོག་དང་ཤེས་རབ་མྱོང་བ་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་གནང་མཛད་འདུག། སྤྱི་ཟླ་7་པ་གི་ཚེས་6་ཉིན་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་ཨར་ཝིན་གྲོང་ཁྱེར་ནང་གི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་སྦར་ཝིན་ལྟེ་གནས་ཁང་ནང་༸གོང་ས་མཆོག་ནས་དེང་སྐབས་ཨུ་ཚུགས་གཉིས་བར་བར་སྟོང་ཆེན་པོ་འགྲོ་བཞིན་ཡོད་པ་དང་། བར་སྟོང་དེ་ཆུང་དུ་གཏོང་རྒྱུ་གི་འོས་ཤིང་འཚམ་པ་གི་ཐབས་ལམ་དེ་ནི་མི་མང་དབུལ་ཕོངས་ཚོ་གི་མི་ཚེ་གི་གནས་ཚད་ཡར་རྒྱས་གཏོང་རྒྱུ་དེ་ཡིན་སྐོར་མི་མང་5500་ལྷག་ལ་བཀའ་སློབ་གནང་འདུག། སྐབས་དེར་ཡང་༸གོང་ས་མཆོག་དང་ལྷན་དུ་སློབ་དཔོན་མང་པོ་བགྲོ་གླེང་ནང་མཉམ་ཞུགས་གནང་ཡོད་ཅིང་། སློབ་དཔོན་གཅིག་གིས་ཀྱང་རྒྱ་མཚོ་ནས་གསར་དུ་རྙེད་པའི་གཞན་ལ་གནོད་པ་རྩ་བ་ནས་མི་བྱེད་མཁན་དང་། སྐྱེ་དངོས་ལ་ཕན་ཐོགས་བྱེད་མཁན་གྱི་སྲོག་ཆགས་དེའི་གི་པར་ཞིག་གོང་ས་མཆོག་ལ་ཕུལ་བ་མ་ཟད། གོང་ས་མཆོག་ལ་ཆེ་བསྟོད་ཞུ་ཕྱིར་སྲོག་ཆགས་དེའི་གི་མིང་ལའང་གསར་སྲོག་ཏཱ་ལའི་བླ་མ་ཞེས་མིང་བཏགས་ཡོད་འདུག། ཡང་གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ལི་ཐང་རྟ་རྒྱུག་གི་བྱེད་སྒོ་ཕྱིར་འཐེན་བྱེད་དགོས་བྱུང་ཡོད་པའི་སྐོར་བསོད་ནམས་དབང་འདུས་ཀྱིས་སྙན་སྒྲོན་ཞུ་གི་རེད། ཁོང་ལི་ཐང་ཁུལ་དུ་གོང་ས་མཆོག་དགུང་གྲངས་84་ལ་ཕེབས་པའི་སྐུ་གི་འཁྲུངས་སྐར་དང་། ལི་ཐང་ནང་བོད་ཟླ་6་པའི་གི་ནང་11་དང་འབྲེལ་བའི་གི་རྟ་རྒྱུག་གི་དུས་ཆེན་གཉིས་མཉམ་དུ་འཁེལ་ནས་བོད་མི་ཚོས་དེ་གི་ཐོག་གྲ་སྒྲིག་བྱེད་སྐབས་རྒྱ་གཞུང་གིས་ཤེས་ནས་རྟ་རྒྱུག་གི་དུས་ཆེན་ཉི་མ་15་གི་རིང་ལ་ཕྱིར་འགྱངས་བྱེད་ཀྱི་ཡོད་པའི་གི་སྐོར་ལ། རྒྱ་ནག་གི་གྲོང་ཁྱེར་ཞིག་ནང་ཡོད་པ་ཕ་ཡུལ་ལི་ཐང་ནས་ཡིན་པ་ཞིག་གིས་ངོ་སྤྲོད་གནང་སྟེ། ང་ནི་རྩ་ཆེ་ན་ད་ད་རྫི་རྫི་ར་དེ་རྒྱུ་དེ་ད་དེ་རི་ཤེ་ར་ཅི་དེ་རྒྱུ་ཤོ་ར་ད་ཙུ་མ་རི་ཤེ་དེ་རེད་ད་ར་དེ་ཁར། ད་དུང་འབྲེལ་ཡོད་དེ་ད་ལྟ་གི་ཆར་ཁོང་ལི་ཐང་ནང་དྲ་རྒྱ་སོགས་བརྒྱུད་ལམ་ཡོངས་རྫོགས་སྒོ་བརྒྱབ་ནས་ཕན་ཚུན་འབྲེལ་གཏུག་བྱེད་དཀའ་བོ་ཆགས་ཡོད་ཀྱང་ཉི་མ་15་ཙམ་ནང་ལི་ཐང་ནང་གནས་ཚུལ་འདྲ་མིན་རིགས་མ་བྱུང་ན་དྲ་ལམ་ཁག་སྒོ་ཕྱེ་རྒྱུ་ཡིན་པའི་སྐོར་བཤད་བཞིན་ཡོད་པ་སོགས་ངོ་སྤྲོད་གནང་ཡོད་པ་དང་། གཞན་ཡང་གོང་ས་མཆོག་གི་སྐུ་གི་འཁྲུངས་སྐར་ལི་ཐང་དགོན་པ་གི་ནང་ཡང་སྲུང་བརྩི་བྱས་ཡོད་པའི་སྐོར་གྱི་གནས་ཚུལ་གོ་བཞིན་ཡོད་ཀྱང་ས་གནས་ནང་དྲ་རྒྱ་གི་བརྒྱུད་ལམ་ཁག་ལ་དམ་དྲག་ཆེན་པོ་ཡོད་སྟབས་ད་ལྟ་གི་ཆར་ཞིབ་ཕྲ་གི་གནས་ཚུལ་ཁ་གསལ་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཀར་མཛེས་པ་བསོད་ནམས་བདེ་སྐྱིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུ་འོག་གི་འཁྲུངས་སྐར་སྲུང་བརྩི་དང་བསྟུན་ནས་ཨ་རིའི་གྲོས་ཚོགས་གོང་མ་གི་ཚོགས་ཁང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་ལྷག་དོན་དུ་༸གོང་ས་མཆོག་དང་ཨ་རིའི་འབྲེལ་ལམ་གྱི་སྐུ་པར་འགྲེམས་སྟོན་གནང་འདུག་སྐུ་པར་གྱི་འགྲེམས་སྟོན་དེ་ནི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པ་ལྟར། སྤྱི་ཚེས་7་ཉིན་གྱི་ཕྱི་དྲོ་གི་ཆུ་ཚོད་5་པ་ཐོག་འགོ་འཛུགས་གནང་འདུག་སྐབས་དེར་བོད་དོན་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཊོམ་ལན་ཊོས་དམ་པ་ཁོང་གི་སྲས་མོ་ཁ་ཊི་ན་ལན་ཊོས་སུ་ཝིཊ་ལགས་དང་དམངས་གཙོ་དར་སྤེལ་ཁང་གི་གཙོ་འཛིན་ཁ་རོལ་ཇོར་ཇི་སོགས་ནས་༸གོང་ས་མཆོག་ལ་ཆེ་བསྟོད་དང་མཉམ་དུ་གོ་སྒྲིག་འདི་དག་གལ་ཆེན་རང་བཞིན་སྐོར་ལ་གསུང་བཤད་གནང་འདུག་ད་རེས་སྐུ་པར་འགྲེམས་སྟོན་དེ་བཞིན་སྤྱི་ཚེས་10་བར་གནང་འཆར་ཡོད་འདུག་ཡང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ལ་༸གོང་ས་མཆོག་གི་སྐུ་འོག་གི་གྱ་སྟོན་འཁྲུངས་སྐར་སྲུང་བརྩི་གནང་བའི་སྐོར་བཟོད་པ་རྒྱལ་མཚན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་གྱི་འཁྲུངས་སྐར་དེ་ལྡེ་ར་ལྡུན་ས་གནས་ཁག་ཚང་མའི་མཉམ་འཛོམས་ཀྱིས། སྒྲོལ་དཀར་ཧོལ་ཞེས་པའི་ཚོགས་ཁང་ནང་དུ་གཟབ་རྒྱས་ཤིག་སྲུང་བརྩི་ཞུས་ཡོད་པ་དང་། མངའ་སྡེ་གི་དཔོན་རིགས་ཁག་གདན་ཞུས་དང་འབྲེལ། ས་གནས་སོ་སོའི་གཞས་སྣ་འཁྲབ་སྟོན་སོགས་བྱས་ཏེ་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཤིག་ཞུས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། དེ་གའི་ཕྱི་ཟླ་7་པའི་ཕྱི་ཚེས་6་གི་ཉིན། ལྡེ་ར་ལྡུན་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་ཏེ། ལྡེ་ར་ལྡུན་རྒྱལ་སའི་སྒྲོལ་དཀར་ཧོལ་ཞེས་པའི་ཚོགས་ཁང་གི་ནང་། ཞོགས་པའི་ཆུ་ཚོད་10་པའི་ཐོག་ས་གནས་མི་མང་རྣམས་འདུ་འཛོམས་བྱས་ཏེ། སྐུ་ཡི་གྱ་སྟོན་གྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོ་དེ་འགོ་འཛུགས་བྱས་ཡོད་པ་དང་། འགོ་འཛུགས་མཛད་སྒོའི་ཐོག་ས་གནས་འགོ་འཛིན་སྐུ་ངོ་བྱམས་པ་ཕུན་ཚོགས་ལགས་ཀྱིས། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གནང་བའི་གསུང་འཕྲིན་དེ་སྒྲོག་སྦྱང་དང་འབྲེལ། ༸གོང་ས་མཆོག་དགུང་གྲངས་80་ལ་ཕེབས་པའི་འཁྲུངས་སྐར་དང་སྟབས་བསྟུན། བཀའ་དྲིན་རྗེས་དྲན་དགོངས་ཚུལ་གྱི་གཏམ་བཤད་སོགས་སྤེལ་གནང་ཡོད་ལས་ཀྱིས། ད་རིང་གི་ཉིན་མོ་འདི་ནི་གཞིས་བྱེས་བོད་མི་རྣམས་དང་། ཞི་བདེ་དང་དྲང་བདེན་ལ་དགའ་བའི་འཛམ་གླིང་མི་མང་ཀུན་གྱིས་དགའ་གུས་ཆེན་པོའི་སྒོ་ནས་དུས་ཚིགས་གལ་ཆེན་ཞིག་ལ་སྲུང་བརྩི་ཞུ་བཞིན་ཡོད། དེ་ལྟར་གསུང་འཕྲིན་དེ་ཡི་ནང་དོན་ཁག་རྣམས་གསལ་བཤད་དང་འབྲེལ། ང་རང་ཚོ་བོད་འབངས་ཡོངས་ཀྱིས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གནང་བའི་ཐོག་ཞབས་ཞུ་བྱེད་དགོས་པ་དང་། ཁོང་གི་བཀའ་དྲིན་རྣམས་དུས་ནམ་ཡང་བརྗེད་མི་ཉན་ལས་ཀྱི་གཏམ་བཤད་སྤེལ་སོང་བ་དང་། ལྷག་པར་དུ་རྒྱ་གར་ནི་ང་ཚོའི་ཕ་ཡུལ་རྙིང་པ་ལྟ་བུ་ཆགས་ཡོད་དེ། སྐྱབས་བཅོལ་དུ་གནས་སྡོད་བོད་མི་རྣམས་ཀྱིས་ས་གནས་སོ་སོའི་ཡུལ་མི་བར་ལ་མཐུན་ལམ་དམ་ཟབ་གནང་དགོས་པ་བཅས་སོགས་འགྲེལ་བརྗོད་དང་ངོ་སྤྲོད་ཡང་བྱས་ཡོད་ལེ་རེད། དེ་ནས་བདེ་སྐྱིད་གླིང་ས་གནས་མཐུན་ཚོགས་ཀྱི་ཚོགས་གཙོ་ཚེ་རིང་དོན་གྲུབ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནང་བའི་གསུང་འཕྲིན་དེ་སྒྲོག་སྦྱང་གནང་ཡོད་པ་དང་། རིམ་གྱིས་གཙོ་བོ་སྐུ་མགྲོན་ཨུ་ཏར་ཁཱན་མངའ་སྡེ་གི་བློན་ཆེན། དི་ནེ་ཤར་ཨ་གར་ཝལ་གཙོས་པའི་དཔོན་རིགས་ཁག་དང་། སྲིན་མོ་མཁའ་འགྲོ་གཙོས་པའི་ས་ཆ་གདུང་སེམས་ཆེ་བའི་བདག་མོ། དེ་བཞིན་དགོན་སྡེ་ཁག་དང་སློབ་གྲྭ་ཁག་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ། ས་གནས་ཁག་གི་མི་མང་བཅས་ཁྱོན་མི་གྲངས་1000་ལྷག་ཙམ་ཞིག་འདུ་འཛོམས་ཀྱིས། ཐོག་མར་ཧིན་བོད་གཉིས་ཀྱི་རྒྱལ་གླུ་ཕུལ་བ་དང་། གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་མདུན། གཙོ་བོ་སྐུ་མགྲོན་རྣམས་ནས་མཇལ་དར་སོགས་ཕུལ་ཏེ། སྐུ་མགྲོན་རྣམས་ཀྱིས་གོང་ས་མཆོག་གི་འཁྲུངས་སྐར་གྱི་ཉིན་མོ། འཚམས་འདྲི་དང་སྦྲགས་གསུང་བཤད་སོགས་གནང་ཡོད་པས། དེའི་ཐོག་གཙོ་བོ་སྐུ་མགྲོན་མངའ་སྡེ་གི་བློན་ཆེན། དི་ནེ་ཤར་ཨ་གར་ཝལ་མཆོག་གིས། དེ་རིང་གི་ཉིན་མོ་འདི་བོད་མི་ཙམ་དུ་མ་ཟད། འཛམ་གླིང་ཡོངས་སུ་འཁྲུངས་སྐར་གྱི་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། གོང་ས་མཆོག་ནས་ཁྱེད་རང་ཚོ་བོད་མི་ཙམ་དུ་མ་ཟད། འཛམ་གླིང་ཁྱོན་ཡོངས་སུ་བཀའ་དྲིན་ཆེན་པོ་ཡིན་ལུགས་ཀྱི་གཏམ་བཤད་སོགས་སྤེལ་གནང་ཡོད་ལེ་རེད། शांति के लिए, मैत्री के लिए, करुणा के लिए, मानवता की रक्षा के लिए कोई कार्यक्रम होता है और लोग सोचते हैं कि किसको बुलाया जाए उद्घाटन करने के लिए, तो सभी छह महाद्वीपों में इतने बड़े बड़े राष्ट्र नायकों के रहते हुए दुनिया में एक ही आवाज आती है कि परम पावन दलाई लामा जी को बुलाओ, परम पावन दलाई लामा जी को बुलाओ। གཞན་ཡང་སྐུ་མགྲོན་དུ་ཕེབས་པའི་རྒྱ་གར་གྱི་དཔོན་རིགས་ཁག་རྣམས་ཀྱིས་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས་གཏམ་བཤད་སོགས་སྤེལ་སོང་བ་དང་། རྒྱལ་དོན་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཐུགས་རྗེ་ཆེ་ཡི་གཏམ་བཤད་ཀྱི་མཇུག་བསྒྲིལ་ཏེ། ས་གནས་ཁག་སོ་སོ་དང་སློབ་གྲྭ་ཁག་བཅས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་གཞས་སྣ་སོགས་འཁྲབ་སྟོན་ཞུས་ཏེ། འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ནས་ཞུས་ཡོད་ལེ་རེད། དེ་གའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་གཙོ་བོ་སྐུ་མགྲོན་རྣམས་དང་ས་གནས་མི་མང་རྣམས་ལ་ཉིན་གུང་གི་གསོལ་ཚིགས་ཀྱི་འདེགས་འབུལ་ཞུ་བ་དང་སྦྲགས། རྟེན་འབྲེལ་གྱི་མངར་ཆ་སོགས་འགྲེམས་སྤེལ་ཞུས་གནང་ཡོད་ལེ་མ་ཚད། ད་རེས་རྒྱལ་སྟོན་འཁྲུངས་སྐར་ཡི་སྐབས། བོད་མི་རྣམས་ཀྱིས་སོ་སོའི་མི་རིགས་ཀྱི་ཁྱད་ཆོས། བོད་ཆས་གཙང་མ་གྱོན་ཏེ་དགའ་སྤྲོ་ལྡན་པའི་ངང་ནས་འཁྲུངས་སྐར་གྱི་དུས་དྲན་དེ་རྒྱ་ཆེན་ཞིག་སྲུང་བརྩི་ཞུས་གནང་ཡོད་ལེ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཟོད་པ་རྒྱ་མཚོ་ནས། དབྱིན་ཇི་རྒྱལ་ས་ལོན་ཌོན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུ་འོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་དབྱིན་ཡུལ་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་ཁང་ནས་སྐུ་འོག་གི་གྱ་སྟོན་སྲུང་བརྩི་གི་ཆེད་October Gallery་ཞེས་པའི་ནང་སྤྱི་ཚེས་6་ཉིན་སྣེ་ལེན་ཞིག་གོ་སྒྲིག་ཞུས་པར། གོང་ས་མཆོག་སྐུ་འོག་གི་གྲོགས་པོ་རི་ཆར་ཌི་མར་ལགས་དང་། རྒྱལ་ཡོངས་གྲོས་ཚོགས་འཐུས་མི། ཕྱི་འབྲེལ་མི་སྣ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ། བོད་དང་བོད་མི་དང་འབྲེལ་བ་ཡོད་པའི་ཆེས་མཐོ་བའི་མི་སྣ། བོད་ཁང་ལ་རྒྱུན་རིང་ནས་ཞལ་འདེབས་གནང་མཁན་སོགས་གཙོས་པའི་སྐུ་མགྲོན་80་ལྷག་དང་། དབྱིན་ཡུལ་ནང་གནས་བཞུགས་བོད་མི་རྣམས་ཆེད་ཕེབས་གནང་འདུག་ སུད་སི་ནང་གོང་ས་མཆོག་དགུང་ལོ་80་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་སྐོར་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སུད་སི་གཞིས་ཁོངས་བོད་མི་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་རྒྱལ་དོན། དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་སྐུ་ཁམས་དང་མཐུན་པའི་སྐུ་རླུང་དར་འཛུགས་མཛད་སའི་ཁོར་ཡུག་གི་ནང་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་བུལ་བེ་ཀ་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་སུད་སི་བོད་རིགས་མི་མང་གི་གོ་སྒྲིག་འོག་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སླད་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་གཏང་རག་གསོལ་ཚོགས་སྐུ་རླུང་དར་འཛུགས་སོགས་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། བུལ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་མི་གྲངས་2000་མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་ཕྱི་འབྲེལ་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས། སྤྱི་ཟུར་རྣམ་པ། དེ་བཞིན་སུད་སི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས་གཞུང་འབྲེལ་མིན་པའི་ཚོགས་པའི་མཛད་གཙོ་རྣམས་ཀྱིས་སྤོས་སྣེ་ཞུས། སུད་སི་བོད་རིགས་ཟློས་གར་ཚོགས་པ་དང་སློབ་ཕྲུག་རྣམས་ནས་རྔ་རོལ་དུང་སྐྱེས་ཕེབས་བསུ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གྱིས་བཞུགས་ཁྲིར་འཁོད་མཚམས་མཛད་གཙོ་རྣམས་ནས་གཅིག་མཇུག་གཉིས་མཐུད་ཀྱིས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། འཁྲབ་སྟོན་རུ་ཁག་ཁག་ནས་གཞས་སྣ་འདྲ་མིན་གཟིགས་མོ་གཟིགས་མཁན་ཚོའི་ལྟ་བྱེད་གཟུགས་འཛིན་དབང་པོའི་མཛེས་རྒྱན་དུ་གཟིགས་འབུལ་གནང་སོང་། མཚམས་དེར་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣ་ཚོར་རྒྱལ་དོན་གྱི་སྐོར་ལ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་བཀའ་འདྲི་ཞུ་ཡས་དེ། ཨ་ནི་དེ་རིང་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་རུ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་ཙང་ཏན་ཏན་སྐུ་ངོས་འཚམས་འདྲི་གནང་ཡས་ཡོད་ཀྱི་རེད། ལགས་རེད། ད་དེ་རིང་གི་དུས་ཚོད་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ། ང་རང་ཚོའི་སྤྱིར་ད་བོད་མི་ཡོངས་རྫོགས། ལྷག་དོན་དུ་ད་སྐྱེ་འགྲོ་ཡོངས་ཀྱི་ཡ་ཨ་ནི་ཅིག་ད་དེ་རིང་གི་དུས་ཚོད་དེ་ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་དངོས་གནས་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོའི་རང་ཅག་གི་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་80་ལ་ཕེབས་པའི་སྐུ་ཡི་གྱ་སྟོན་གྱི་མཛད་སྒོ་བྱས་ནས་ད་འཛམ་བུ་གླིང་ག་ས་ག་ལ་ཡ་ང་ཚོ་སྲུང་བརྩི་ཞུ་བསྡད་ཀྱི་ཡོད་པ་སོང་ཙང་དེ་རིང་དེ། ད་ལྟ་སུད་སི་ལ་ཡ་ད་ནི་སུད་སི་དང་ལེག་ཙེན་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་མཛད་སྒོ་ད་ཕལ་ཆེར་གྲ་རྒྱས་ཤོས་དེ་དེ་རིང་དེའི་ཐོག་སུ་བརྩི་གནང་གི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་ཨ་ནི་ངས་ད་གཙོ་བོ་ང་རང་ཚོའི་འདིའི་གནས་འཁོད་ཀྱི་ཨ་ནི་སུད་སི་གི་བོད་རིགས་མི་མང་དང་ལྷག་དོན་དུ་གཞིས་ལུས་སྤུན་ཟླ་ཡོངས་ལ་ཡ་ཨ་ནི་འདི་འདྲའི་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཨ་ནི་ང་ཚོ་གྱ་སྟོན་སྲུང་བརྩི་ཞུ་ཡ་དེ་སྐལ་བཟང་ཡིན་པ་དང་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། སྐུ་ངོ་དེ་བཅར་འདྲི་གོ་སྐབས་གནང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་འཚམས་འདྲི་ཞུ་ཡ་ལ་ད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གཅིག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་ཨ་ནི་ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགུང་གྲངས་113་ཨ་ནི་བཞུགས་བཞེས་གནང་བ་ནང་བཞིན་གྱི་ཨ་ནི་དགུང་གྲངས་113་ལས་ལྷག་པ་བཞུགས་པའི་ཨ་ནི་གསོལ་འདེབས་དང་ཨ་ནི་སྨོན་འདུན་ཞུ་གི་ཡིན་ཞུ་ཡ་ཡིན། བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཡ་ད་དེ་རིང་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་སྐུ་ཚབ་ཞུས་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཐུགས་རྗེ་ཆེ། བཅར་འདྲི་གོ་སྐབས་གནང་། འོ་རེད། ང་དེ་རིང་སུད་སི་བོད་ཀྱི་བུད་མེད་ཚོགས་པའི་སྐུ་ཚབ་ཞུས་ནས་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་80་ཕེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡིན། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུལ་ལག་གྲོང་སྡེའི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་ནག་གི་མ་རྐང་ཁྲོམ་ར་དེ་ཤུགས་ཆེན་པོ་ཟག་ནས་ཧོང་ཀོང་དང་དེ་བཞིན་ཨེ་ཤེ་ཡ་རྒྱལ་ཁབ་མང་པོའི་ནང་དུའང་ཤུགས་རྐྱེན་ཐེབས་འདུག་དེ་རིང་སྤྱི་ཟླ་7་པ་གི་ཚེས་8་ཉིན་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་ཕྱོགས་ནས་གཞུང་གིས་དབང་བའི་ཁེ་གཉེར་ལས་ཁུངས་དེ་དག་ལ་རྒྱ་ནག་གི་མ་རྐང་ཁྲོམ་ར་དེ་ཟག་མི་ཡོང་བའི་ཆེད་དུ་མ་རྩ་མང་ཙམ་ཉོ་བཅུག་པ་སོགས་ཐབས་ཤེས་ཡོད་རྒུ་བེད་སྤྱོད་བྱས་ནའང་། རྒྱ་ནག་གི་མ་རྐང་ཁྲོམ་ར་དེ་མར་ཟག་ནས་ཧོང་ཀོང་ལའང་ཤུགས་རྐྱེན་ཐེབས་ཏེ། ད་ཆ་ཧོང་ཀོང་གི་མ་རྐང་ཁྲོམ་ར་དེ་བརྒྱ་ཆ་8.5་ལ་ཆག་བསྡད་ཡོད་འདུག་དེ་བཞིན་རྒྱ་ནག་གི་མ་རྐང་ཁྲོམ་ར་ཆག་པའི་གནད་དོན་དེ་གིས་ཨེ་ཤེ་ཡ་རྒྱལ་ཁབ་དཔེར་ན་ཉི་ཧོང་དང་ལྷོ་ཀོ་རི་ཡ། དེ་བཞིན་ཨོ་སི་ཀྲི་ལི་ཡ་བཅས་ཀྱི་ཁེ་གཉེར་ལས་ཁུངས་ཁག་ཅིག་ལ་ཤུགས་རྐྱེན་སླེབས་ནས་མ་རྐང་ཁྲོམ་ར་ཚད་གཞི་མི་འདྲ་བ་ལ་མར་ཆག་ཡོད་འདུག་ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་བྱང་ཨ་མི་རི་ཀ་བོད་རིགས་ཡོངས་ཀྱི་གྲོང་ཁྱེར་ནིའུ་ཡོག་ཏུ་ཉིན་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་གྱ་སྟོན་དང་འབྲེལ་བའི་ལས་རིམ་གོ་སྒྲིག་གནང་ཚུལ་གྱི་སྐོར། བྱང་ཨ་མི་རི་ཀ་སྤྱི་འཐུས་ནོར་བུ་ཚེ་རིང་ལགས་ཀྱི་ལྷན་དུ་ཀརྨ་རྡོ་རྗེ་ལགས་ཀྱིས་དཔྱད་གླེང་གནང་བ་གཟིགས་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་འདི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡོད། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། རྣམ་པ་ཚོ་རོབ་ཙམ་མཁྱེན་གསལ་ལྟར་རེད། བྱང་ཨ་མི་རི་ཀའི་བོད་མི་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཕྱི་ཟླ་7པའི་གི་ཚེས་9དང་10ཉིན་གཉིས་ཀྱི་རིང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་དང་འབྲེལ་བའི་གསུང་ཆོས་དང་། དེ་ནང་བཞིན་གྱི་བརྟན་བཞུགས། དེ་ནང་བཞིན་གྱི་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་ཅིག་གོ་སྒྲིག་གནང་དང་གནང་བཞིན་པ་རེད། གནད་དོན་དེའི་སྐོར་ལ་ཉེ་སྔོན་ད་གཙོ་བོ་ཐུགས་འགན་བཞེས་མཁན་དེ་ཨ་ནི་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་པ་གཉིས་དུ་གནང་གི་ཡོད་རེད། དེ་བྱེད་དུས་ལས་རིམ་འདི་གི་ཐོག་ལ་ཨ་ནི་བྱང་ཨ་མི་རི་ཀའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ང་ཚོ་ལས་རིམ་འདིའི་ཐོག་ལ་སྔོན་ལ་གདན་འདྲེན་ཞུས་བྱས་ནས་ང་ཚོ་དྲ་ལམ་སི་ཀའིབ་བརྒྱུད་ནས་དུ་བྱས་ནས་བཀའ་འདྲི་ཞུས་ཟིན་པ་ཡིན། ཨ་ནི་དེ་རིང་ང་ཚོ་ཡང་ད་ལྟ་ཨ་མི་རི་ཀའི་གི་བྱང་ཕྱོགས་ལ་གནས་པའི་ཁེ་ན་ཌའི་གི་ད་ས་གནས་ཊོ་རོན་ཊོ་ནས་ཡང་བྱང་ཨ་མི་རི་ཀའི་གི་བཀུར་འོས་སྤྱི་འཐུས་ནོར་བུ་ཚེ་རིང་ལགས་ཨ་ནི་ད་ལྟ་དྲ་ལམ་གྱི་སི་ཀའིབ་བརྒྱུད་ནས་དུ་ཕེབས་ཡོད། ཨ་ནི་ནོར་བུ་ཚེ་རིང་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ཡ་ད་རེས་དེ་གོ་སྐབས་གནང་བྱས་འདུག་སེ་བཀའ་མོལ་ཞུ་ཡ་ལ་ཡ་ཏོག་ཙམ་དུས་ཚོད་གནང་སོང་། དེ་ལ་ཡ་ཐོག་མ་ངས་གཞིས་བྱེས་བོད་མི་ཚང་མས་དེ་གཟིགས་མཁན་རྣམ་པ་ཚོ་ལ་ཡ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་འདུག་ཞུ་ཡ་ཡིན། ནོར་བུ་ཚེ་རིང་ལགས། ད་རྣམ་པ་ཚོ་ཐུགས་བྲེལ་ཏན་ཏན་རང་ཡོད་རེད། དེ་བྱེད་དུས་ད་ད་ལྟ་ནིའུ་ཡོག་ནང་ལ་ཅིག་མཛད་རིམ་འདི་ཚོ་ངས་རོབ་ཙམ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཉི་མ་གཉིས་ཀྱི་མཛད་རིམ་དེ་གཞི་རྒྱ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་བྱེད་དུས་ད་ད་ལྟ་བར་དུ་གྲ་སྒྲིག་གནང་ཕྱོགས་དེ་ཚོ་ག་འདྲས་ཡོང་གི་ཡོད་དམ་ལོ། ལགས་སོ། ད་དེ་ང་རང་ཚོ་ད་བྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་ཚང་མས་ཀྱི་འདུག་སེ་བྱས་འབོད་སྐུལ་ཞུས་པ་ནང་བཞིན་ཅིག་རེད། ཨ་ནི་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ནས་བཀའ་ཞལ་བཟང་ང་ཚོ་ལ་ཡ་བཀའ་འཁྲོལ་འདུག་སེ་རག་པ་ནས་བྱས་ང་ཚོ་ད་ཟླ་བ་ཁ་ཤས་ཤིག་ལ་ད་གོ་སྒྲིག་འདུག་ཞུས་བསྡད་པ་རེད། ད་ལྟའི་གནས་སྟངས་ལ་ཡ་ད་ཉི་མ་ང་ཚོ་ཞག་པོ་ད་ཉི་མ་ལྔ་དྲུག་ཙམ་ཞིག་ཡོད་མ་རེད་དེ། ད་ལྟའི་གནས་སྟངས་ལ་ཡ་གྲ་སྒྲིག་དེ་ག་དེ་དཔེ་མ་སྲིད་ཀྱི་ཚ་ཚ་འུར་འུར་བྱས་ཡག་ཐག་ཆོད་ཅིག་འགྲོ་ཐུབ་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ནོར་བུ་ཚེ་རིང་ལགས། དེ་ནས་སྤྱིར་བཏང་གི་ད་ལྟ་ངས་རོབ་ཙམ་ཞིག་ངོ་སྤྲོད་མ་གཏོགས་ཞུས་ཡོད་མ་རེད། དེ་བྱེད་དུས་ད་ཉི་མ་གཉིས་ཀྱི་མཛད་རིམ་ནང་ལས་ཅིག་གཙོ་ཆེ་ཆེ་བ་ག་རེ་ཡོད་རེད་ལགས། ལགས་རེད། ད་ཐོག་མར་ད་ལྟ་ཚེས་9འི་ཉིན་ཀ་དེ་རེད། རེས་གཟའ་ཕུར་བུའི་ཉིན་ཀ་དེ། དེའི་ཉིན་ཀ་དེ་ལ་ཡ་ད་སྔར་ཁོང་གཉིས་ཆར་ལོ་ལ་ཡ་གསུང་ཆོས་འདུག་སེ་བྱས་གནང་གི་ཡོད་རེད། གསུང་ཆོས་དེ་ད་ལྟ་ཀ་མ་ལ་ཤཱི་ལ་ལས་མཛད་པའི་གི་ཨ་ནི་ད་ལྟ་སྒོམ་རིམ་བར་མ་ཟེར་འདུག་སེ་བྱས་གསུང་ཆོས་ད་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ནས་ཉིན་གུང་གི་11ཕྱེད་ཀ་བར་དུ་བྱས། 11ཕྱེད་ཀ་ནས་དང་པོ་དང་ཕྱེད་ཀ་བར་དུ་ཉིན་གུང་བར་གསེང་བྱས། ཨ་ནི་དང་པོ་དང་ཕྱེད་ཀ་ནས་གསུམ་དང་ཕྱེད་ཀ་བར་དུ་ལ་ཡ་མུ་མཐུད་བྱས་གསུང་ཆོས་འདུག་སེ་གནང་ཡ་རེད། ཨ་ནི་ཉི་མ་གཉིས་པའི་ཐོག་ལ་ཡ་གཟའ་པ་སངས་ཀྱི་ཨ་ནི་རེས་གཟའ་10འི་ཉིན་ཀ་དེ་རེད། དེའི་ཉིན་ཀ་དེ་ལ་ཡ་ད་9དང་ཕྱེད་ཀ་ནས་ད་ང་རང་ཚོ་དེ་གདན་འབུལ་ཞུས་པ་ནང་བཞིན་ཅིག་གི་ཐོག་མ་འགོ་བཙུགས་པ་དང་ང་ཚོ་ད་བརྟན་བཞུགས་ཡ་འབུལ་ལམ་ཞུ་ཡ་རེད། བརྟན་བཞུགས་འབུལ་ལམ་ཞུས་བྱས་དེ་བརྟན་བཞུགས་དེ་ཨ་ནི་ང་རང་ཚོ་ད་འདི་ནང་ལ་ཡ་ཆ་ཤས་གནང་མཁན་ནང་ལ་ཡ་བོད་མི་ཙམ་དུ་མ་ཟད་ཨ་ནི་ཅིག་གི་སོག་པོའི་རིགས་དང་། ཧི་མ་ལ་ཡའི་རི་རྒྱུད་དང་འདི་མ་ཡིན་པའི་ང་རང་ཚོ་རྒྱ་མི་རིགས་དང་འདི་མིན་པའི་ཉི་ཧོང་མི་རིགས་དང་ད་དེ་བ་ལ་ཡ་ང་ཚོའི་ཝེ་ཏི་ནམ་མི་དང་དེ་གའི་མང་པོ་ཅིག་འདུག་སེ་བྱས་མཉམ་ཞུགས་གནང་བྱས་འདུག་སེ་བྱས་ཕེབས་ཀྱི་ཡོད་རེད། འདི་གྲུབ་པ་དང་ཨ་ནི་ང་ཚོ་ལ་ཡ་ད་སྒྲོལ་དཀར་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་གི་སྒྲོལ་དཀར་གྱི་ཚེ་དབང་འདི་འདུག་སེ་གནང་ཡ་རེད། འདིའི་རྗེས་ལ་ཡ་ཉིན་གུང་ཆུ་ཚོད་11དང་ཕྱེད་ཀ་ནས་དང་པོ་དང་ཕྱེད་ཀ་བར་དུ་ཉིན་གུང་བར་གསེང་བྱས། དང་པོ་དང་ཕྱེད་ཀ་ནས་བྱས་ད་ང་རང་ཚོའི་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགུང་ལོ་16ནས་ད་80ད་ལྟ་ཕེབས་ཀྱི་ཡོད་རེད། དེའི་བར་དུ་ལ་ཡ་བོད་བསྟན་སྲིད་ཆེད་དུ་ལ་ཡ་དངོས་གནས་སྐུ་ངལ་འཛེམས་མེད་དེ་ང་རང་ཚོ་ལ་ཡ་དེ་གནང་བསྡད་པ་དེ་གི་ད་སྙིང་སུ་ང་རང་ཚོའི་བྱང་ཨ་མི་རི་ཀའི་བོད་མི་ཚང་མས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ད་དུས་ཚོད་འདི་དེ་ཉིན་གུང་རྒྱབ་ནས་ཆུ་ཚོད་ང་ཚོའི་1དང་ཕྱེད་ཀ་ནས་ཕལ་ཆེར་4བར་དུ་ལ་ཡ་ཚར་འགྲོ་ཡ་གི་དེ་གནས་རིམ་དེ་འདུག་སེ་ཆགས་བསྡད་ཡོད། ཨ་ལས་ལགས་སོ། ད་ད་ལྟ་རྣམ་པ་ཚོ་གིས་ཅིག་ཚོད་དཔག་གནང་ཡ་བྱས་པ་ཡིན་ན་ད་རིང་གི་ད་ཅིག་ཉི་མ་གཉིས་ཀྱི་མཛད་རིམ་འདི་ནང་ལོགས་ལ་བྱང་ཨ་མི་རི་ཀའི་གི་ད་ཅིག་སྐུ་མགྲོན་རེད། དེ་ནང་བཞིན་གྱི་ད་བྱང་ཨ་མི་རི་ཀའི་བོད་མི་གི་ཅིག་ག་ཚད་ཚད་མཉམ་ཞུགས་གནང་ཡ་གི་རྣམ་པ་ཚོ་ད་ཅིག་ཧ་ལམ་ཚོད་རེ་ཞིག་ག་ལོ་ཐིང་ཚར་ཡོད་ཀྱི་རེད། ག་ཚད་ཚད་མཉམ་ཞུགས་གནང་ཡ་གི་ཅིག་རེ་བ་དེ་གནང་གི་ཡོད་ན་ལགས། ལགས་རེད། ད་ཁྱོན་ཡོངས་བྱས་པ་ཡིན་ན་ད་ལྟ་14000་15000འདུག་ཆགས་ཡོད་རེད། ད་ཕྱག་རྟགས་བཙོངས་པ་དེ་14000འདུག་ཟེར་བྱས། ད་ཚོགས་ཁང་ལས་ཕབ་པའི་གི་དེ་ལས་ལྷག་ཅིག་གི་བཙོང་ཡ་མེད་པའི་གནས་སྟངས་དེ་ཆགས་བསྡད་ཡོད་རེད། ཚོགས་ཁང་དེ་ལ་ཡ་ད་ཁྲིམས་ཐོག་ནས་ཡིན་ནའི་རེད། ཡང་དེའི་ཐོག་ལ་ཡ་འགྲོ་སྟངས་བྱས་དེ་ལྷག་ཅིག་མེད་པ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་ང་རང་ཚོ་དེ་གྲྭ་བཙུན་རྣམ་པ་ཕེབས་མཁན་དང་སྐུ་མགྲོན་རྣམ་པ་ཕེབས་མཁན་དང་དེ་གའི་དེ་ཡར་མར་བྱེད་དུས་ག་ལ་ཡ་ཆ་ཚང་བྱས་གདམས་ངག་བྱས་དུས་ག་ལ་1000བརྩིས་པ་ན་ཕལ་ཆེར་15000ཞིག་ད་ཚོགས་ཁང་འདིའི་ནང་ལ་ཡ་བཅར་མཁན་འདུག་ཞེས་ད་ལྟའི་གི་ད་དེ་བརྒྱ་ཆ་100ཐམ་པ་ད་ག་རེ་ཤེས་ནས་ཀྱི་རེད་བསམ་གྱི་འདུག། ཨ་ལས་ལགས་སོ། དེ་ནས་ནོར་བུ་ཚེ་རིང་ལགས། ད་ལྟ་རྣམ་པ་ཚོ་གི་དྲིལ་བསྒྲགས་དང་ཤོག་ལྷེ་དེ་ཚོ་ནང་ལོགས་ལ་བྱས་པ་ཡིན་ན། ད་ད་རིང་ཕྱག་ཕྲེང་དེ་ཚོ་མང་ཆེ་བ་ཅིག་གིས་ནི་ད་ལྟ་མི་སྒེར་གྱི་ད་ཅིག་ལས་རིམ་དེ་ཚོ་ནང་མཉམ་ཞུགས་གནང་མཁན་གྱི་ད་ཅིག་མི་མང་གི་ཕྱག་འཁྱེར་ཐོག་ནས་ཕྱག་ཕྲེང་དེ་ཧ་ལམ་འགྲིག་གི་ཡོད་པ་བཟོ་འདྲ་ཅིག་གསུང་གི། ཡང་ཤོག་ལྷེ་དེ་ནང་ལོགས་ལ་ཅིག་སྦྱིན་བདག་ཆེན་པོ་དེ་འདྲའི་མང་པོ་ཅིག་གི་ཐོག་ལ་ད་རྣམ་པ་ཚོ་རེ་བ་བཏོན་གནང་བྱས་ནས་དེ་འདྲའི་ད་ཅིག་འཆར་གཞི་དེ་འདྲ་བཞག་གནང་ཤག་དེ་བྱེད་དུས་ད་ད་ལྟའི་ཆ་ལ་ཅིག་སྦྱིན་བདག་གནང་མཁན་དང་ཨ་ནི་ཅིག་གཏོང་ཕོད་ཅན་གྱི་ཨ་ནི་ཅིག་སྒེར་ཚོགས་པ་རེད། བྱེ་བྲག་མི་སོ་སོ་གི་དེ་འདྲའི་ཐོག་ལ་ག་འདྲ་ཆགས་ཡོད་དང་། ལགས་རེད། ད་གཙོ་བོ་ང་རང་ཚོ་ད་ཅིག་གི་བྱང་ཨ་མི་རི་ཀ་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་13ནས་ང་ཚོ་ཝ་ཤིང་ཊོན་ཌི་སི་དེ་ཡ་ཚོགས་པའི་སྐབས་ལ་ཡ་ཐུགས་ས་ཐུགས་ཐག་འཁེལ་བ་རེད། དེའི་སྐབས་ལ་ཡ་ང་ཚོ་ད་ཚོགས་ཆུང་ང་ཚོ་མི་11་12ཙམ་ཡོད་འདུག་12བྱས། ཨ་ནི་འདི་སྒང་ལ་ཡ་ང་ཚོ་སྤྱི་འཐུས་གཉིས་བྱས། ཨ་ནི་འདི་སྒང་ལ་ཡ་ལྷོ་བྱང་ཨ་མི་རི་ཀའི་གི་དོན་གཅོད་ད་ལྟ་ཁོ་རང་སྐལ་རྡོར་ལགས་འདུག་སེ་ཡོད་རེད། བྱས་ཙང་ཐོག་མར་ང་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ད་དེ་གཅིག་གི་དཔལ་འབྱོར་འདུ་འགོད་ཀྱི་དམིགས་ཡུལ་ལས་གཞི་ཞིག་མིན་པ་བྱས། སྤྱིར་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་དང་དེ་གས་དེ་ང་རང་ཚོ་བོད་མི་ཡིན་ཟེར་ལ་ཡ་ཞུ་དགོས་ཡ་གི་གནས་སྟངས་ཤིག་ཆགས་དུས་ག་ལ་ཡ་དེ་རེད་ཡ། མང་བོད་མི་ཡིན་ནའི་རེད། གཅིག་ནུབ་ཕྱོགས་མི་ཡིན་དེ་ཡིན་ནའི་རེད། ཚང་མ་དེ་ལ་ཡ་དཔལ་འབྱོར་ཐོག་ནས་སྐུ་ངལ་མ་འཕྲད་ཡ་ཆེད་དུ་ལ་ཡ་ང་ཚོས་ཉི་མ་གཉིས་ཀྱི་ཕྱག་འཁྱེར་དེ་ཡ་དཔེ་བསམ་བློ་ཞེ་པོ་ཅིག་བཏང་བྱས་ཡ་མ་གྲོས་བསྡུར་བྱས་བྱས་ཆུང་ཆུང་ཞེ་པོ་ཅིག་ལ་ཡ་བཙུགས་བྱས། ད་སྒོར་མོ་50ནས་འགོ་བཙུགས་བྱས་175བར་དུ་ལ་ཡ་ད་འདུག་བཟོས་ཡོད་རེད། བྱས་པ་ཡིན་ན་ད་དེའི་སྐབས་ལ་ཡ་ང་ཚོ་གི་ད་འགྲོ་སོང་དེ་གས་དང་གཅིག་གི་འགྲོ་སོང་དང་བྱུང་དེ་གས་དེ་གབ་ཐུག་བྱུང་བ་ཡིན་ན་ད་གས་ཀྱི་ད་གཞི་བཞག་བྱས་དམིགས་ཡུལ་ཟིན་བྱས་འདུག་བྱས་བྱས་པ་རེད། བྱས་ཙང་ང་ཚོ་ད་གཅིག་གི་ད་ལྟ་གོང་དུ་ཀརྨ་རྡོ་རྗེ་ལགས་བཀའ་མངགས་གནང་བ་ནང་བཞིན་རེད། གཅིག་གི་སྦྱིན་བདག་གནང་མཁན་ཟེར་བྱས་ང་ཚོ་སྦྱིན་བདག་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་མ་བརྒྱབ་པ་ཡིན། ག་རེ་ཟེར་ན་དེའི་སྡིངས་ཆའི་མདུན་ལ་ཡ་སྦྱིན་བདག་རྣམ་པ་ཞུ་དགོས་རེད། དངོས་གནས་གཅིག་གི་ར་སྤྲོད་ཡོད་པ་དང་གཅིག་གི་ཁུངས་སྐྱེལ་ཡོད་པ་དེ་འདྲའི་གི་ད་དཔལ་འབྱོར་སྤྲད་པ་ཙམ་གྱིས་ང་ཚོ་སྡིངས་ཆའི་གི་གཡས་གཡོན་དུ་བ་བཞག་ཡ་ད་དེ་འདྲའི་ང་ཚོ་གི་ཐོག་མ་ནས་བསམ་བློ་མེད། གཅིག་གི་རྒྱབ་ལྗོངས་དེ་གི་ཚང་མ་ཞིབ་འཇུག་བྱས་བྱས། ཨ་ནི་གཅིག་གི་ཡང་འདིའི་སྐབས་ལ་ཡ་གཅིག་གི་རྙོག་དྲ་མ་ཡོང་བའི་དེ་འདྲས་ལ་ཡ་གཞི་བཞག་བྱས། ཨ་ནི་དཔལ་འབྱོར་ད་ག་སོ་བ་རེད། ད་ང་ད་སྒོར་མོ་1000་1000གནང་མཁན་ཁོ་རང་ཚོ་100ལྷག་ལ་མང་ཚོ་མེད་པ་འདུག་བཟོས་པ་རེད། བྱས་ཙང་འདིའི་གོང་ལ་ཡ་གཅིག་གི་སྦྱིན་བདག་དངུལ་ཕོན་ཆེན་པོ་གཏོང་མཁན་ང་ཚོ་འབད་བརྩོན་ཞུས་མེད། ག་རེ་ཟེར་ན་ད་གཅིག་གི་བྱང་ཨ་མི་རི་ཀའི་གནས་ཡོད་བོད་མི་ཚང་མས་ཀྱི་གཅིག་གི་ནུས་པ་དེ་ཡ་དེ་གི་ཡོང་ཐུབ་ཡ་གི་ལས་གཞི་ཞིག་ཡིན་དུས་ག་ལ་ཡ་ང་ཚོ་དཔལ་འབྱོར་འདུ་འགོད་དེ་ལ་ཡ་ཤུགས་འདུག་ག་རྒྱབ་ཡོད་མ་རེད། ཡིན་པ་ཡིན་ན་ད་མཐའ་དོན་ཆ་རྐྱེན་དེ་ག་ནས་ཆ་ཚང་འགྲིམ། ཨ་ནི་བྱུང་དང་སོང་གཉིས་ཀྱི་གབ་ཐུབ་ཡ་གི་གནས་སྟངས་དེ་ཆགས་བསྡད་དུས་ད་ལྟ་ང་ཚོས་ད་ལས་ཀ་བྱེད་མཁན་གྲ་སྒྲིག་ཚོགས་ཆུང་ཡིན་པ་ཡིན་ནའི་རེད། ཚང་མ་ངོས་ནས་བློ་བདེ་པོའི་ཐོག་ནས་གཅིག་གི་ད་ཚང་མ་དེ་ལ་ཡ་ཕེབས་ཐུབ་ཡ་དང་། ཨ་ནི་གཅིག་གི་དེ་གི་མཛད་རིམ་གཉིས་དེ་བཀྲ་ཤིས་ལྷུན་གྲུབ་ཡོང་ཡ་དང་། ཨ་ནི་ཚང་མ་ལོ་ལ་ཡ་བསོད་ནམས་བསགས་ཡ་དང་། ཨ་ནི་དེ་འདྲས་ཀྱི་ད་དམིགས་ཡུལ་གཞི་བཞག་བྱས་ད་ལྟ་འདུག་སེ་བྱས་ཞུས་བསྡད་ཀྱི་ཡོད། ཨ་ལས་ལགས་སོ་ནོར་བུ་ཚེ་རིང་ལགས། དེ་ནས་ད་ལྟ་གོང་དུ་ནོར་བུ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ཉིན་གཉིས་པའི་གི་ད་ཅིག་མཛད་རིམ་ནང་ནས་གཅིག་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་བར་དུ་བོད་མི་མང་རེད་སྤྱི་དང་ད་ཚང་མའི་ཐོག་ལ་ཨ་ནི་ཅིག་ལེགས་བཅོས་དང་ཕྱག་ལས་གནང་བའི་དེ་གི་བཀའ་དྲིན་རྗེས་དྲན་གྱི་ད་ཅིག་ལས་རིམ་ཡོད་ས་རེད། ད་དེ་གི་ཅིག་ནང་དོན་ཅིག་ལས་རིམ་བང་སྒྲིག་སྟངས་དང་དེ་ག་འདྲས་ཡོད་དང་ལགས། ལགས་རེད། ད་དེ་གོང་དུ་ངས་ཞུས་པ་ནང་བཞིན་རེད། ཅིག་ད་ཅིག་ང་རང་ཚོ་བོད་མི་ཡིན་ནོ་ཅོག་གི་དངོས་གནས་ནམ་ཡང་ས་ཐབས་བྲལ་ཞིང་། ཨ་ནི་ལྷག་པར་དུ་ཅིག་གི་བརྗེད་ཐབས་མེད་པའི་གནས་སྟངས་དེ་ཡིན་དུས་ག་ལ་ཡ་ད་སྐུའི་རྒྱལ་དོན་དགུང་ལོ་80ལ་ཕེབས་པ་དེ་ལ་ཡ་སྐབས་དང་དུས་ལ་བབ་པའི་གི་དངོས་གནས་ང་རང་ཚོ་བོད་མི་དེ་གའི་ཙམ་དུ་མ་ཟད་པའི་དངོས་གནས་རྒྱལ་སྤྱིའི་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་མཛད་ཆེན་འཕྲིན་ལས་ལ་ཡ་རླབས་ཆེན་གྱི་མཛད་ཆེན་དེ་ལ་ཡ་དངོས་གནས་ཐུགས་ཕན་གསོས་དང་གསོས་བཞིན་པ་རེད། མུ་མཐུད་བྱས་ཐུགས་ཕན་གསོ་ཡ་ལ་ཡ་ད་ལྟ་ཡ་ད་རྒྱལ་བ་རིན་པོ་ཆེ་ཞལ་བཞེས་ཞུས་པ་ནང་བཞིན་ཅིག་གི་ཞལ་བཞེས་གནང་བ་ནང་བཞིན་ཅིག་གི་ད་དགུང་ལོ་114བར་དུ་བཞུགས་ཡ་ལ་ཡ་གནང་ཡ་ལ་དེ་ང་ཚོ་ལ་ཡ་ཞལ་བཞེས་ཐོབ་པ་དེ་ལ་ཡ་གཞི་བཞག་བྱས། ད་ད་ལྟའི་དམིགས་ཡུལ་དེ་ལ་ཡ་དངོས་གནས་བཀའ་དྲིན་རྗེས་དྲན་དེ་ང་ཚོ་དངོས་གནས་སྤུས་དག་པོ་ཅིག་བོད་པ་ཙམ་དུ་མ་ཡིན་པ། དེའི་ལྷག་ལ་ཡ་ད་ཅིག་གི་ང་ཚོའི་ད་སོག་པོ། ཧི་མ་ལ་ཡའི་རི་རྒྱུད། དེ་མ་ཡིན་པའི་ཨ་ནི་རྒྱ་མི་རིགས་ཉི་ཧོང་དང་ཝེ་ཏི་ནམ་མི་དང་ཨ་ནི་ཕྱི་རྒྱལ་མི་རིགས་དང་དེ་གའི་ད་ག་ས་ནུབ་ཕྱོགས་མི་རིགས་དེ་གའི་ཚང་མ་ད་མཉམ་ཞུགས་ཐོག་ནས་ད་བཀའ་དྲིན་རྗེས་དྲན་གྱི་དུས་ཚོད་ཅིག་འདུག་སེ་ང་ཚོ་བཟོས་ཡོད་རེད། ད་འདིའི་ནང་ལ་ཡ་མཛད་རིམ་འདི་ནང་ལ་ཡ་ཐོག་མ་ང་རང་ཚོའི་སྐུ་མགྲོན་གཙོ་བོ་ད་འདི་ནང་ལ་ཡ་ཨ་མི་རི་ཀ་དང་ཁེ་ན་ཌ་གི་གྲོས་ཚོགས་གོང་མ་འཐུས་མི་དང་འདི་མ་ཡིན་པའི་ཨ་ནི་འདི་གི་ང་རང་ཚོའི་ད་ས་གནས་ལུང་པ་ཁ་ཤས་ཅིག་གི་གཞུང་ཚབ་དང་ཨ་ནི་འདི་མ་ཡིན་པའི་གི་བོད་དོན་ལ་ཡ་དུས་རྒྱུན་དུ་ནས་རྒྱབ་སྐྱོར་གནང་བསྡད་མཁན་དེ་འདྲས་ཁ་ཤས་ཅིག་ལ་ཡ་ཨ་ནི་འདུག་སེ་གདན་འདྲེན་མང་དུ་ཞུས་ཡོད་རེད། དེ་གའི་བཀའ་མོལ་གནང་ཡ་དེ་བྱས། དེའི་རྗེས་ལ་ཡ་ཨ་ནི་ང་ཚོས་དཔེ་ཆ་བཞག་ན་ང་རང་ཚོ་བྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་ཚང་མས་ཀྱི་ད་གཟའ་སྤེན་པ་ཡིན་ནའི་རེད། ཉི་མ་ཡིན་ནའི་རེད། བོད་ཡིག་གི་སློབ་གྲྭ་དང་ཨ་ནི་ཟློས་གར་གྱི་སློབ་གྲྭ་དེ་གའི་དེ་འདུག་སེ་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། དེ་ལ་ཡ་ད་ཅིག་གི་ག་ཟེར་དགོས་རེད། ཕྲུ་གུ་ད་སློབ་ཕྲུག་ད་ལྟ་ཆུང་བ་དང་འབྲིང་བ་གཉིས་དེ་ནས་ཨ་ནི་གཞས་ང་ཚོ་གཞས་འགྲན་བསྡུར་བྱས་བྱས། གཞས་དེ་འགྲན་བསྡུར་ནང་ལ་ཡ་སྤུས་ཚད་དེ་དང་པོ་གཉིས་དེ་དང་པོ་རེད་དེ་ད་དང་པོ་གསུམ་བྱེད་དགོས་རེད། གཅིག་དེ་གཞི་རིམ་བྱེད་དགོས་རེད། གཅིག་གི་དམའ་རིམ་བྱེད་དགོས་རེད། གཅིག་གི་ལོ་རྒན་པ་དེ། དེ་ལོ་རྒན་པ་དེ་ད་སྤྱིར་བཏང་གི་ད་ མི་ཚང་མ་སུ་མཉམ་ཞུགས་གནང་པ་ཡིན་ནའི་འགྲན་བསྡུར་ནང་ལ་དེ་ཐོབ་མཁན་དེ་གསུམ་དེ་གི་གཟེངས་འབུལ་ཡང་ཞུ་ཡས་རེད། དེ་མ་ཡིན་པ་སོག་པོ་དང་དེ་མ་ཡིན་པའི་ཨ་ནི་དེ་རྒྱ་མི་དང་དེ་མ་ཡིན་པའི་ཨ་ནི་དེ་ལུང་པ་གཞན་དག་ཚོ་ནས་དེ་དེ་གཟིགས་འབུལ་གནང་ཡས་བྱས། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོས་ད་ལྟའི་ག་སོང་རེད། ད་ད་རེས་དམིགས་བསལ་གྱི་ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་དངོས་སུ་ང་རང་ཚོ་བོད་མི་གི་ད་སེམས་ནང་ལ་ཡ་ཚོར་བ་ཡོད་པ་དེ་དངོས་སུ་ཡ་སོ་སོའི་གི་ད་ལག་རྩལ་ཐོག་ནས་ཅིག་གི་ཡི་གེ་ཐོག་ནས་ཡིག་གྲངས་ད་ག་སོང་རེད། ཅིག་ཚིག་50་ལས་མ་བརྒལ་བ། དེ་མ་ཡིན་པ་ད་དེ་དབྱིན་ཇི་ནང་ལ་ཡིན་ནའི་རེད། བོད་ཡིག་ནང་ལ་ཡིན་ནའི་རེད། འདི་མ་ཡིན་པ་ཅིག་གི་རི་མོའི་ཐོག་ནས་ཡ་ད་ཅིག་སོ་སོའི་གི་ཅིག་གི་ཚོར་བ་དེ་ཡ་སྟོན་ཐུབ་ཡ་དེ་ཡ་ང་ཚོས་ད་དྲན་རྟེན་གྱི་ད་དེབ་ཅིག་བཟོས་ཡོད་རེད། དེ་ད་ཅིག་གི་ད་ལྟའི་དམིགས་སུ་བཀར་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་འབུལ་ལམ་ཞུས་བྱས་འདི་འདྲས་ཞིག་མཛད་རིམ་འདྲ་ཞིག་ཆགས་བསྡད་འདུག། ཨ་ལས་ནོར་བུ་ཚེ་རིང་ལགས་ཐུགས་རྗེ་གནང་། དེ་དུས་ཚོད་ཀྱི་ཆ་ནས་ཡང་ང་ཚོས་དེ་མཚམས་དེ་བཞག་དགོས་བྱུང་སོང་། ཨ་ནི་ད་ལྟ་ནོར་བུ་ཚེ་རིང་ལགས་ད་ལྟ་གོང་དུ་ངོ་སྤྲོད་གསུངས་པ་ནང་བཞིན་བྱས་ནས་ད་རིང་མཛད་རིམ་འདི་ཚོའི་གི་གོ་སྒྲིག་གནང་ཕྱོགས་འདི་ཚོའི་ཐོག་ལ་ད་ཐུགས་རེ་ཞུ་གི་ཡོད་རེད། དེ་ཡིན་ནའི་ད་ལྟ་ཁེ་ན་ཌ་ནས་ཨ་ནི་ང་ཚོ་དྲ་ལམ་གྱི་སི་ཀའིབ་བརྒྱུད་ནས་ཨ་ནི་ད་ལྟ་ཊོ་རོན་ཊོ་ནས་ང་ཚོའི་ལས་རིམ་འདི་ནང་ལ་མཉམ་ཞུགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་རེས་གོ་སྐབས་གནང་བ་དེ་ཨ་ནི་ང་ཚོ་ཚང་མ་ཕ་གིར་ནིའུ་ཡོག་ལ་མཇལ་ཆོག་པ་ཞུ་ཡ་ཡིན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ནོར་བུ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནས་གསན་གཟིགས་གནང་མཁན་ཚང་མ་ལ་ང་ཚོ་གི་ལས་རིམ་འདི་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རིམ་པས་ང་ཚོ་ལས་རིམ་ཁག་ངོ་སྤྲོད་ཞུ་ཡ་ཡིན། ཐུགས་རྗེ་གནང་། ནོར་བུ་ཚེ་རིང་ལགས་དང་ཀརྨ་རྡོ་རྗེ་ལགས་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་གཙོས་ལས་རིམ་ཆ་ཚང་ཞུས་ཚར་ནི་ཡིན། ད་དེ་མཚམས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་ནང་བོད་ནང་གི་གཞས་པ་ཤེས་ལྡན་དང་ལྷ་སྐྱིད་ཀྱིས་བཏང་གནང་བའི་བཀྲ་ཤིས་ཞེས་པ་དེ་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།